ང་ཚོ་འགྲོ་བ་མི་ཚོས་སོ་སོ་གཅིག་པུ་མ་ཡིན་པར་གཞན་གྱི་སྡུག་བསྔལ་ཤེས་པ་དང་ཚོར་ཐུབ་པའི་གཞན་ཕན་གྱི་བློ་དེ་ཐོག་མར་བྱིས་པ་ལོ་ན་2་ལ་སོན་པའི་སྐབས་ནས་བཟུང་སྐྱེ་གི་ཡོད་པ་དེ་ནི་འཛམ་གླིང་གི་ནང་སེམས་ཅན་དང་སྲོག་ཆགས་མང་པོ་ཡོད་པའི་ནང་ནས་ང་ཚོ་འགྲོ་བ་མི་མ་གཏོགས་མེད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་བར་ལམ་ཚན་རིག་པ་དང་ཉམས་ཞིབ་པ་ཚོས་སེམས་ཅན་ཁག་ཅིག་ལ་ཡང་ང་ཚོ་དང་འདྲ་མཚུངས་གཞན་གྱི་སྡུག་བསྔལ་ལ་བསམ་ཞིབ་བྱེད་ཐུབ་ཀྱི་ཡོད་པའི་གཞན་ཕན་གྱི་བློ་སྐྱེ་གི་ཡོད་པ་གསུངས་གནང་འདུག། ཉམས་ཞིབ་པ་ཚོས་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ཏེ་སེམས་ཅན་དེ་ཚོའི་ནང་བརྟག་དཔྱད་རིམ་པར་གནང་སྐབས། ཁོང་ཚོས་གཞན་གྱི་སྡུག་བསྔལ་ལ་ཚོར་བའི་རྣམ་འགྱུར་བསྟན་པའི་སྐབས་སུ་གཟུགས་པོའི་ནང་རྫས་སྦྱོར་ཨོག་སི་ཁོ་ཏོན་ཞེས་པ་དེ་ཡང་ང་ཚོ་མི་ཚོ་དང་འདྲ་མཚུངས་སྐྱེ་གི་ཡོད་པ་ཤེས་འདུག། སེམས་ཅན་དེ་ཚོ་ནི་རྒྱ་མཚོའི་ནང་ཡོད་པའི་ཉ་ཌོལ་ཕིན་དང་སྤྲེའུའི་རིགས་ཅིམ་པན་ཛི། ཁྱི། དེ་བཞིན་གླང་ཆེན་ལ་སོགས་པ་ཁག་ཅིག་ཡིན་པ་རེད། ལྷག་པར་དུ་གླང་ཆེན་ནི་གཞན་གྱི་སྡུག་བསྔལ་ལ་བསམ་ཞིབ་བྱེད་ཐུབ་མཁན་གྱི་སེམས་ཅན་གཞན་ཚོ་དང་མི་འདྲ་བ་ཞིག་ཡིན་པ་གསུངས་གནང་འདུག། སྤྱིར་གཟུགས་སྟོབས་ཆེ་བའི་གླང་ཆེན་གྱི་ཚེ་ཚད་ནི་ལོ་70་ཙམ་ཡིན་པ་དང་། ཁོང་ཚོ་དུས་རྒྱུན་གླང་ཆེན་གཞན་ཚོ་དང་ལྷན་ཁྱུ་ཚོགས་ཀྱི་ནང་སྡོད་མཁན་ཞིག་ཡིན་སྟབས། ཕན་ཚུན་གཅིག་གིས་གཅིག་ལ་བསམ་ཞིབ་དང་ཕན་སེམས་ཀྱི་བློ་སྐྱེད་པའི་ཁོར་ཡུག་བཟང་པོ་ཞིག་ཡོད་པ་རེད། དཔེར་ན་རང་གི་ཁྱུའི་ནང་གླང་ཆེན་གཅིག་འདས་གྲོངས་སུ་གྱུར་བ་ཡིན་ན། གཞན་ཚོས་དེའི་ཕུང་པོའི་སར་ཕྱིན་ཏེ་མྱ་ངན་དང་མིག་ཆུ་ཡང་གཏོང་གི་ཡོད་པ་མ་ཟད། ལོ་མང་པོའི་རྗེས་སུ་ཡང་ཁུལ་དེར་ཡོང་སྟེ་རུས་ཁོག་ལ་འཆང་སྟེ་དྲན་གསོ་ཡང་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྲེའུའི་རིགས་ཡིན་པའི་ཅིམ་པན་ཛི་ཚོས་ཀྱང་གཅིག་གིས་གཅིག་ལ་ཕན་སེམས་ཀྱི་རྣམ་འགྱུར་ཤུགས་ཆེན་པོ་བསྟན་གྱི་ཡོད་པ་ཉམས་ཞིབ་པ་ཚོས་གསུངས་གནང་གི་འདུག། སྐབས་རེ་ཁོང་ཚོ་ཁག་ཅིག་གིས་གོད་ཆག་གི་རྐྱེན་པས་སེམས་པ་སྐྱོ་སྟེ་བསྡད་པའི་སྐབས་སུ་གཞན་ཚོས་ཀྱང་ཁོའི་སར་ཕྱིན་ཏེ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་བསྟན་གྱི་ཡོད་པ་རེད་འདུག། གནད་དོན་དེ་དང་གཞན་ཁག་ཅིག་ནས་ད་བར་ང་ཚོས་གཞན་ལ་བསམ་ཞིབ་བྱེད་པའི་བློ་དེ་འགྲོ་བ་མི་གཅིག་པུར་མ་གཏོགས་སེམས་ཅན་གཞན་ཚོར་མེད་སྙམ་པ་དེའི་ཐད་ལ་བསམ་བློ་གསར་པ་ཞིག་གཏོང་དགོས་པའི་གནས་སུ་གྱུར་ཡོད་པ་རེད། སྤྱིར་གནད་དོན་དེའི་ཐད་ཚན་རིག་པ་ཚོས་ཉམས་ཞིབ་དང་སློབ་སྦྱོང་དེ་ཙམ་གྱིས་མང་པོ་གནང་མྱོང་མེད་སྟབས། གནས་ལུགས་རྣམས་མཐིལ་ཕྱིན་པ་ཞིག་ཤེས་རྒྱུ་དཀའ་བ་ཞིག་ཆགས་ཡོད་ན་ཡང་། རིམ་པས་མང་དུ་འགྲོ་རྒྱུའི་རེ་བ་གནང་གི་ཡོད་པ་རེད། གོང་ཞུས་ཀྱི་གནས་ལུགས་རྣམས་བཀྲ་ཤིས་དབང་ཕྱུག་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཡིན།